ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་དང་རྣམ་པ་ཚོ་ས་གནས་བོད་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འདི་རྩ་བའི་བརྙན་ཐུང་འདིའི་རིགས་དང་འབྲེལ་བ་ཡོད་པའི་ངའི་རྩ་བའི་ངེད་རང་གི་བརྙན་ཐུང་ནང་ལོགས་ལ་ང་རྩ་བ་ད་ལྟ་བར་དུ་ངས་བདག་མ་མྱོང་། རྩ་བ་ཉིད་ནས་བདག་མ་མྱོང་། དེ་འདྲ་སོང་ཙང་ཡིན་ནའི་དེ་རིང་འདི་བརྙན་ཐུང་འདི་ཨ་ནི་མི་གཅིག་གི་ཨ་ནི་མི་ཚེ་ནང་ལོགས་ལ་ཨ་ནི་ཁོ་རང་གི་དཀའ་ངལ་རབ་དང་རིམ་པ་མང་པོ་ཞིག་འཕྲད་ཀྱི་ཡོད་པ་ཞིག་དང་། ཨ་ནི་ཁོ་རང་གི་སྲོག་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་ཙང་། ངས་འདི་དེ་རིང་བརྙན་ཐུང་འདི་སྟོན་ཐུབ་ན་བསམས། དེ་འདྲ་སོང་ཙང་འདི་རེད། དེ་འདྲ་སོང་ཙང་བརྙན་ཐུང་འདི་དང་པོ་རྣམ་པ་ཚོ་གཟིགས། གཟིགས་ཚར་བའི་རྗེས་ལ་ཨ་ནི་མི་དོ་བདག་སོ་སོ་མི་འདི་ངས་ངོ་ཤེས་ཀྱི་ཡོད་པ་དང་། ཨ་ནི་མི་འདི་གི་ཨ་ནི་ན་ཚ་དང་འདི་ཅིག་ཡོད་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་ངས་འགྲེལ་བཤད་ཁྱུག་ཙམ་ཅིག་བརྒྱབ་ན་བསམས། ཨ་ནི་འདི་རྣམ་པ་ཚོ་ཅིག་གཟིགས་རོགས་གནང་ཞུ་བ་ཡིན། ཨ་ནི་རྒྱ་ཆེ་བའི་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཨ་ནི་ང་ཉིད་ཐལ་མོ་སྦྱར་ནས་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཨ་ནི་བྱམས་པ་ངག་དབང་དང་། ཨ་ནི་ད་ལྟའི་ཆ་ལ་ང་ཨ་ནི་སུད་སི་བོད་ཁྱིམ་ནང་འདུག་སེ་ནས་ལས་ཀ་འདུག་སེ་ནས་བྱེད་ཀྱི་ཡོད། ཨ་ནི་ད་ལྟ་ང་རང་གཟུགས་པོའི་གི་གནས་སྟངས་ཆ་ནས་ཨ་ནི་ལས་ཀ་ནས་འདུག་སེ་ནས་དགོངས་པ་ཞུ་དགོས་ཁེལ་སོང་། ང་རང་ཆ་བཞག་ཡོད་ན་ཨ་ནི་བོད་ནས་སླེབས་བྱུང་ཞིག་ཡིན། ཨ་ནི་ཕ་མ་སྤུན་མཆེད་དང་དེ་འདྲའི་གང་ཡང་མེད། ཨ་ནི་དེ་འདྲའི་གི་ཨ་ནི་ལྟ་རྟོག་བྱེད་མཁན་དང་དེ་འདྲའི་སུ་གང་ཡང་མེད། ཨ་ནི་ཆུང་ཆུང་ནས་ཨ་ནི་ད་ལྟ་བར་དུ་ཨ་ནི་ཚང་མ་ཨ་ནི་བཀའ་དྲིན་ཅན་གྱི་ཨ་ནི་ང་རང་ཚོ་ཚོགས་པ་བོད་ཕྲུག་ཁྱིམ་སྡེ་གི་ནང་ནས་ཨ་ནི་དངོས་གནས་བཀའ་དྲིན་ཆེན་པོ་དཔེ་ཡིན། ང་རང་འདྲ་བོ་ཆ་བཞག་ན་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཆ་བཞག་བོད་ཕྲུག་ཁྱིམ་སྡེ་དངོས་གནས་དཔེ་བཀའ་དྲིན་ཆེན་པོ་ཡིན། ཨ་ནི་ངས་ཐོག་མ་དེ་ལ་ཨ་ནི་བོད་ཕྲུག་ཁྱིམ་སྡེ་གི་འགོ་ལས་ཡོངས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གང་ཡིན་ཟེར་ན་ང་ཆུང་ཆུང་ནས་བྱས་ནས་བོད་ནས་སླེབས་ནས་བྱས་ནས་ད་ལྟ་ལས་ཀ་མ་བྱེད་བར་དུ་ཆ་ཚང་ང་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ནང་ལོགས་ལ་ཨ་ནི་འདུག་སེ་ནས་གཟིགས་སྐྱོང་དང་ལྟ་རྟོག་འདུག་སེ་གནང་གི་ཡོད་རེད། ཨ་ནི་ངས་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་དེ་ལ་ངས་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ལ་ག་རེ་ཡིན་ན་ལ། ཨ་ནི་ད་ལྟ་ང་རང་ཆ་བཞག་པ་ཡིན་ན་ཨ་ནི་ང་རང་གི་མཁལ་མ་གཉིས་ཆ་འདུག་སེ་ནས་འཕྲོ་བརླག་འགྲོ་བར་བརྟེན་ད་ལོ་གཅིག་ལྷག་ཙམ་འགྲོ་སོང་། དེ་ཡིན་དུས་ག་ལ་ཨ་ནི་ཅིག་ལས་ཀ་བྱེད་ཐུབ་ཀྱི་མི་འདུག་ད་བདུན་ཕྲག་གཅིག་ལ་ཨ་ནི་ཐེངས་མ་གཉིས་ཙམ་ཞིག་ཨ་ནི་ང་ཌའི་ལི་སིས། ཌའི་ལི་སིས་ལ་དེ་ག་ལ་ཁྲག་གཙང་མ་བཟོ་ཡ་ཅིག་ཡོད་ར། འོ་དེ་འགྲོ་བསྡད་ཡོད། སྨན་ཁང་ལ་འགྲོ་བསྡད་ཡོད། ཨ་ནི་ང་རང་ཚོ་གི་ཨ་ནི་ཅིག་ས་གནས་ཨ་ནི་ང་ཚོ་སུད་སི་བོད་ཁྱིམ་འདྲ་བོ་ཆ་བཞག་ན་དངོས་གནས་ཀྱི་སུད་སི་བོད་ཕྲུག་ཁྱིམ་སྡེ་གི་ཨ་ནི་ལས་བྱེད་དང་ཨ་ནི་སློབ་ཕྲུག་ཨ་ནི་ལས་རོགས་དགེ་ལས་ཡོངས་ཀྱིས་དངོས་གནས་ཧང་སང་ཡག་གི་ཕྱག་རོགས་གནང་བ་བཅས་འདི་འདྲའི་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་ཡིན། ང་རང་ཆ་བཞག་པ་ཡིན་ན་ནང་མི་གཅིག་གི་ད་འཚོ་བ་འདྲ་བོ་ཞིག་སླེབས་བསྡད་ཀྱི་འདུག་ཨ་ནི་དེ་འདྲ་ཡིན་དུས་ག་ལ་ཨ་ནི་ད་ལྟའི་གི་ཆ་བཞག་པ་ཡིན་ན་ལ་ང་ཚོ་གི་སྨན་ཞབས་གི་བརྒྱུད་ནས་ཨ་ནི་འདུག་སེ་ནས་མ་སྨན་ཁང་ནང་ལ་བདུན་ཕྲག་གཅིག་ལ་ཐེངས་མ་གཉིས་གཉིས་འདུག་སེ་ནས་ང་ཁྲག་གཙང་མ་བཟོ་བར་འགྲོ་གི་ཡོད། དེ་དུས་ད་དེ་འདྲ་བྱེད་བསྡད་པ་ཡིན་ན་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག་ནི་ཅིག་སོ་སོ་གི་མི་ཚེ་མཐའ་མ་དེ་ཆ་ཚང་ཨ་ནི་སྨན་ཁང་ནས་བསྐྱལ་བསྡད་འཇོག་འགྲོ་བོ་བྱས། ཨ་ནི་ལས་ཀ་བྱེད་མ་ཐུབ་ཨ་འདྲ་འདྲ་བོ་བྱས་བསྡད་ན་ཨ་ནི་ང་ཙམ་མ་རེད་པ་མ་ཡིན་པ་ཨ་ནི་ཚང་མ་ལ་དངོས་གནས་དཀའ་ལས་དཔེ་འཕྲད་ཀྱི་འདུག་སོང་ཙང་ཨ་ནི་ངས་ཀྱི་ཨ་ནི་དེ་རིང་འདི་ལ་ཨ་ནི་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡས་ཞིག་ལ་ཨ་ནི་ང་ཨ་ནི་ཅིག་ང་རང་ཚོ་བོད་པའི་ནང་ལོགས་ནས་ཨ་ནི་འདུག་སེ་ཨ་ནི་སྦྱིན་པ་བཏང་མཁན་གྱི་དེ་འདྲ་ཡོད་རེད། ཨ་ནི་མཁལ་མ་དེ་འདྲ་སྦྱིན་པ་བཏང་མཁན་དེ་འདྲ་ཡོད་ཡིན་ན་སྐུ་མཁྱེན་ང་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ང་ལ་མཁལ་མ་ཅིག་འདུག་སེ་ཞལ་འདེབས་ཤིག་གནང་རོགས་གནང་ཟེར་ངས་ལག་གཉིས་ཐལ་མོ་སྦྱར་ནས་ངས་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ང་རང་ཚོ་གི་ད་ལྟ་འདི་ལ་འདྲ་བོ་ཆ་བཞག་ཡོད་ན་ཨ་ནི་ཅིག་དེ་ངེད་ཀྱི་ད་སྨན་བཅོས་ཀྱི་འགྲོ་སོང་དེ་ཆ་ཚང་ང་རང་ཚོ་གི་བོད་ཕྲུག་ཁྱིམ་སྡེ་གིས་འདུག་སེ་གནང་བསྡད་ཀྱི་ཡོད། ཨ་ནི་ངས་སྙིང་ཐག་པ་ནས་ངས་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ཨ་ནི་ཅིག་བོད་ཕྲུག་ཁྱིམ་སྡེ་དེ་ཧང་སང་ཡག་གི་བཀའ་དྲིན་ཆེན་པོ་དང་ཚོགས་པ་དེ་ཧང་སང་ཡག་གི་ང་རང་ལ་འདྲ་བོ་ཆ་བཞག་ན་ད་ཆུང་དུས་ནས་ཀྱང་ད་ལྟ་བར་དུ་ལ་ཅིག་བོད་ཕྲུག་ཁྱིམ་སྡེ་དེ་མེད་པ་ཡིན་ན་ཨ་ནི་སྔ་ས་ནས་ང་རང་ད་འཇིག་རྟེན་འདི་ལ་གནས་མ་གནས་ལ་དེ་ཤེས་ཐུབ་ཁག་པོ་རེད། སོང་ཙང་ཨ་ནི་དེ་ཡིན་དུས་ག་ལ་ལ་ངས་ཀྱི་ཨ་ནི་ང་རང་ཚོ་བོད་ཁྱིམ་གྱི་ཨ་ནི་ཨ་མ་ལགས་གཙོས་པའི་གི་ཨ་ནི་འགོ་ལས་ཡོངས་ལ་ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ངས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་རྣམ་པ་ཚང་མས་གུས་བཀུར་བྱེད་ཅིང་བྱམས་སྙིང་རྗེ་གཟིགས་ནས་ཨ་ནི་ང་རང་ལ་ཨ་ནི་འདུག་སེ་ནས་ཨ་ནི་མཁལ་མ་ཅིག་འདུག་སེ་ནས་ཞལ་འདེབས་གནང་རོགས་གནང་ཟེར་ངས་ང་རང་གཉིས་ཐལ་མོ་སྦྱར་ནས་ཡང་བསྐྱར་ངེད་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་འདི་ཡིན། ཨ་ནི་ངེད་ཀྱི་ཨ་ནི་ཁྲག་དེ་ག་རེ་རེད་ཞུ་བ་ཡིན་ན། ཁྲག་གི་དེ་གི་ཨང་གྲངས་དེ་ག་རེ་ཞུ་བ་ཡིན་ན། ངེད་ཀྱི་ཁྲག་གི་ཨང་གྲངས་དེ་ནི་A པོ་སི་ཊིབ་ཡིན། A པོ་སི་ཊིབ་རེད། ངེད་ཀྱི་ཁྲག་གི་ཨང་གྲངས་དེ། ཨ་ནི་རྣམ་པ་ཚོ་ང་གི་ཨ་ནི་དེ་གི་ཐོག་ལ་དགོངས་པ་བཞེས་ནས་ཨ་ནི་དེ་བ་ཡང་ང་ལ་མཁལ་མ་དེ་འདྲའི་ཞལ་འདེབས་ཞིག་གནང་རོགས་གནང་། མཁལ་མ་གཅིག་ཞལ་འདེབས་གནང་རོགས་གནང་། ཨ་ནི་ང་འདུག་སེ་ཡག་པོ་དྲག་པ་ཡིན་ན་ང་མུ་མཐུད་ནས་ལས་ཀ་བྱེད་ཡག་གི་འདོད་པ་ཡོད་ལ། ཨ་ནི་ང་མུ་མཐུད་ནས་ང་ཨ་ནི་ང་རང་ཚོ་བོད་ཁྱིམ་ལ་འདུག་སེ་ནས་ཚོགས་པ་དེ་ལ་ང་ཞབས་ཕྱི་ཞུ་ཐུབ་པའི་ཞུ་ཡག་གི་མུ་མཐུད་ནས་ཞུ་ཡག་གི་ཨ་ནི་སེམས་ཅིག་སེམས་པ་གི་གཏིང་ནས་ལ་ཨ་ནི་འདི་འདྲའི་འདོད་པ་ཆེན་པོ་ཞིག་འདུག་རྣམ་པ་ཚང་མས་དགོངས་པ་ཆེ་བཞེས་ཐོག་ནས་ང་རང་བྱམས་སྙིང་རྗེ་གཟིགས་ནས་ཨ་ནི་འདུག་སེ་ནས་ང་རང་མཁལ་མ་གཅིག་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་རང་ཨ་ནི་སྐྱེས་ས་འགྲོ་ཤ་བཤད་ན་ང་ཁམས་ཏྲེ་ཧོར་ནས་ཡིན། ང་ཏྲེ་ཧོར་ཁམས་པ་ཡིན། ཨ་ནི་ཏྲེ་ཧོར་ནས་ཁམས་ཨ་ནི་དར་ཆེན་དགོན་པ་ཨ་ནི་འདུག་སེ་ནས་ཡིན། ཨ་ནི་ང་ཆུང་ཆུང་ནས་ཨ་ནི་བོད་ལས་འདུག་སེ་ལས་ཨ་ནི་ཆུང་ཨ་ནི་ཆུང་མ་ཆགས་པ་ཐོག་ཨ་ནི་བོད་ཀྱི་བུ་ཕྲུག་ཁྱིམ་སྡེ་ལ་འཚར་ལོངས་བྱས་ཨ་ནི་བྱས་པ་ཡིན། ན་ངས་ང་གོང་དུ་ངོ་སྤྲོད་ཞུ་བ་ནང་བཞིན་རེད། ཨ་ནི་རྣམ་པ་ཚང་མས་དགོངས་པ་ཆེ་བཞེས་ཐོག་ནས་ཨ་ནི་ང་རང་མཁལ་མ་གཅིག་འདུག་སེ་ནས་ཞལ་འདེབས་ཡིན། ན་ད་ལྟ་མཁལ་མ་གཉིས་ཆ་འཕྲོ་བརླག་འགྲོ་ནས་ཨ་ནི་འདུག་སེ་ནས་ང་རང་སྨན་བཅོས་བྱས་ཏེ་ཡོད། ཨ་ནི་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ད་ངེད་ཀྱི་ཨ་ནི་བརྙན་ཐུང་འདི་ར་གང་མང་མང་ཞིག་ཨ་ནི་བརྒྱུད་སྐུར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གང་མང་མང་ཞིག་ཨ་ནི་ཤེར་གནང་རོགས་གནང་། ཨ་ནི་གལ་སྲིད་ང་ལ་འབྲེལ་བ་གནང་ཡ་དེ་འདྲ་ཞིག་ཡོད་ཡིན་ན། ཨ་ནི་ངེད་ཀྱི་ཨ་ནི་ཁ་པར་ཨང་གྲངས་དེ་འོག་ལ་ཡོད། ཨ་ནི་ངའི་ཁ་པར་ཨང་གྲངས་དེ་བརྒྱུད་ནས་ང་ལ་འདུག་སེ་ནས་འབྲེལ་བ་གནང་རོགས་གནང་། ཨ་ནི་ང་ལ་འདུག་སེ་མཁལ་མ་གཅིག་འདུག་སེ་ནས་ཞལ་འདེབས་གནང་རོགས་གནང་། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བྱས་བྱས་བྱས། ད་རྣམ་པ་ཚོ་ད་ལྟ་བོད་ཕྲུག་ཁྱིམ་སྡེ་པ་ཏི་ཀུལ་བོད་ཕྲུག་ཁྱིམ་སྡེ་གི་སློབ་ཕྲུག་ཟུར་པ། ད་ལྟའི་ཆ་ལ་ཨ་ནི་སུ་ཇཱ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ལ་ཕྱག་ལས་གནང་མཁན་ལས་བྱེད་བྱམས་པ་ངག་དབང་གིས་མི་མང་ཚོ་ལ་འབོད་སྐུལ་ཞུ་རྒྱུ་འདི་རྣམ་པ་ཚོ་ད་བརྙན་ཐུང་འདི་གཟིགས་པ་རེད། དེ་འདྲ་སོང་ཙང་བརྙན་ཐུང་འདི་གཟིགས་པ་ནང་བཞིན་གྱི་རྣམ་པ་ཚོ་འདི་གང་མང་མང་ཤེར་གནང་རོགས་གནང་། ཨ་ནི་ཤེར་གནང་བ་ནང་བཞིན་གྱི་དེ་འདྲའི་གང་མང་མང་ང་ཚོ་ད་ཅིག་བརྒྱུད་སྤེལ་བྱས་པ་ཡིན་ན་པ་ཤེར་བྱས་པ་ཡིན་ན། ཨ་ནི་ཏན་ཏན་ཨ་ནི་ཁོ་རང་ལ་སྲོག་སྐྱབས་ཡ་གི་ང་ཚོ་ཕན་ཐོགས་ཆེན་པོ་འགྲོ་བྱུང་གི་རེད་བསམ་གྱི་འདུག་བྱམས་པ་ངག་དབང་འགྲོ་ཆ་བཞག་པ་ཡིན་ན་ང་པ་ཏི་ཀུལ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་རེད། བྱམས་པ་ང་སྔོན་མ་ནས་ང་རང་པ་ཏི་ཀུལ་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་ནས་ངོ་ཤེས་འདུག་ཡོད། སློབ་གྲྭ་ལ་སྔོན་མ་རྒན་བདག་ཡང་བྱས་པ་རེད། སློབ་གྲྭ་ལ་དངོས་གནས་དྲང་གནས་ཀྱི་སེམས་ཤུགས་སྤྱི་སེམས་ལྷག་བསམ་ཡོད་མཁན་གྱི་མི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། འདི་ནས་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡང་ཨ་ནི་སློབ་གྲྭ་ཕར་བོད་ཕྲུག་ཁྱིམ་སྡེ་སློབ་གྲྭ་རང་ལ་འགྲོ་བྱས་བྱས་ཨ་ནི་ཕར་ཞབས་ཕྱི་ཞུས་བྱས་བྱས་ད་ལོ་མང་པོ་ཞིག་ཞབས་ཕྱི་ཞུས་པ་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་ཨ་ནི་མི་ལྷག་བསམ་ཅན་མི་སེམས་ཤུགས་མི་དྲང་པོ་དྲང་བཞག་མི་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རང་གིས་ཨ་ནི་འབོད་སྐུལ་ཞུ་བ་ནང་བཞིན་གྱི་རྣམ་པ་ཚོ་ཚང་མ་ལོག་ལ་ཨ་ནི་ད་དེང་སང་འགྲོ་ཆ་བཞག་པ་ཡིན་ན། ཀིཌ་ནི་གཉིས་ཀ་མེད་པ་ཡིན་ན་ཌའི་ལི་སིས་བྱས་ལ་འབྱོར་བ། ཌའི་ལི་སིས་བྱས་ལ་ཅིག་སྔོན་མ་ང་རྡ་རམ་ས་ས་གནས་འགོ་འཛིན་བྱས་པའི་སྐབས་ལ་དེ་འདྲའི་གི་ཀིཌ་ནི་ཌའི་ལི་སིས་འགྲོ་དགོས་མཁན་གྱི་མི་ཅིག་ཡོད། ཉམ་ཐག་ཅིག་ཡོད། དེ་དེ་འདྲའི་རེ་རེ་ལ་བདུན་ཕྲག་གཅིག་ནང་ལ་ཌའི་ལི་སིས་དེ་འདྲའི་ཐེངས་མ་གཉིས་གསུམ་འགྲོ་དགོས་འདུག་ཨ་ནི་ཌའི་ལི་སིས་བྱེད་གར་འགྲོ་བའི་སྐབས་ལ་ཁྲག་གཙང་མ་བྱེད་པའི་སྐབས་ལ་རེ་རེ་ལ་ར། རེ་རེ་ལ་ད་ངས་ལོ་10་སྔོན་ལ་སྐད་ཆ་ཤོད་ཀྱི་ཡོད། ད་རེ་རེ་ལ་རྒྱ་གར་སྒོར་མོ་2000་དང་4000་བར་འགྲོ་གི་འདུག་ད་ད་ལྟ་འགྲོ་ཆ་བཞག་པ་ཡིན་ན་ད་ཕལ་ཆེར་རེ་རེ་ལ་5000་5000་འགྲོ་གི་ཡོད་ཀྱི་རེད་བ། དེ་འདྲ་སོང་ཙང་དེ་འདྲ་འགྲོ་གི་རེད། ད་དེ་ཚོ་ཚང་མ་ད་ལྟའི་ཆ་ལ་ག་ལ་བདུན་ཕྲག་གཅིག་ལ་ཐེངས་མ་གསུམ་འགྲོ་གི་ཡོད་པ་ཡིན་ན་ཟླ་བ་གཅིག་ལ་ག་ཚོད་འགྲོ་གི་རེད། རེད་བ། ཟླ་བ་གཅིག་ལ་ཕལ་ཆེར་ད་ཐེངས་མ་12་འགྲོ་དགོས་པ་ཆགས་ཀྱི་རེད་བ། ཐེངས་མ་12་འགྲོ་དགོས་ཕྱིན་ན་རྒྱ་གར་སྒོར་མོ་50000་ད་ཟླ་བ་ར་ཁོ་རང་ལ་ཌའི་ལི་སིས་འགྲོ་གྲོན་འགྲོ་གི་རེད། འགྲོ་སོང་འགྲོ་གི་རེད་བ། ད་དེ་ཚང་མ་བོད་ཕྲུག་ཁྱིམ་སྡེ་གི་ཐུགས་རྗེ་བཀའ་དྲིན་འོག་ལ་བལྟས་བྱས་བྱས་ཨ་ནི་བོད་ནས་ཡོང་མཁན་བོད་པའི་སྤུ་གུ་ཅིག་བོད་ཕྲུག་ཁྱིམ་སྡེ་ནས་ཐོན། ཨ་ནི་རྗེས་ལ་བོད་ཕྲུག་ཁྱིམ་སྡེ་ལ་ལས་ཀ་བྱས་བྱས་བོད་ཕྲུག་ཁྱིམ་སྡེ་གི་དེ་འདྲའི་ཨ་ནི་གཟིགས་སྐྱོང་གནང་གི་ཡོད་རེད་བ། དེ་འདྲ་སོང་ཙང་འདི་རེད། དེ་འདྲ་སོང་ཙང་ཨ་ནི་འདི་ཨ་ནི་གང་མང་མང་ཨ་ནི་ཤེར་གནང་རོགས་གནང་། ཨ་ནི་ངའི་ངོས་ནས་ཨ་ནི་ང་རང་གི་སྤྱི་ཟླ་6་པའི་གི་ཨ་ནི་ཡུ་ཊུབ་གི་དངུལ་འདི་ཨ་སྒོར་200་ག་ཚོད་ཅིག་ཡོད། འདི་རྒྱ་གར་ཡར་བསྡོམས་འོག་བསྡོམས་བྱས་བྱས་རྒྱ་གར་སྒོར་མོ་200000་ཅིག་ཆགས་ཀྱི་རེད། འདི་ངས་རྒྱ་གར་སྒོར་མོ་20000་ཅིག་ཨ་ནི་ད་ལྟ་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཨ་ནི་ཁོ་རང་ལ་ཨ་ནི་དེ་གི་ད་ཅིག་སྨན་བཅོས་ཀྱི་རོགས་སྐྱོར་བྱེད་ཡ་གི་དེ་འདྲའི་གི་ཐོག་ནས་ང་བཏང་ཡ་གི་འདོད་པ་ཡོད། དེ་འདྲ་སོང་ཙང་ཨ་ནི་ངས་Hope Flows་གི་བརྒྱུད་བྱས་ཨ་ནི་ཁྱེད་རང་ཚོ་འདི་གང་མང་མང་ཤེར་བྱས་ཨ་ནི་ཁོ་རང་ལ་ཨ་ནི་ཀིཌ་ནི་གི་རོགས་པ་བྱེད་མཁན་དེ་འདྲའི་རོགས་པ་བྱེད་ཡ་གི་རག་གི་རེད་ཟེར་བྱས་ངས་བསམ་བློ་འཁོར་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་ངས་ཨ་ནི་རྣམ་པ་ཚོ་ལ་འབོད་སྐུལ་འདྲ་བོ་ཅིག་ཡིན། ཐུགས་རྗེ་ཆེ།